གོང་ས་མཆོག་གིས་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་པར་ངེས་པར་དུ་འགྲོ་བ་མིའི་རྣམ་དཔྱོད་དང་བྱམས་བརྩེ་ཟུང་དུ་འབྲེལ་དགོས་པ་བཀའ་སློབ་སྩལ་བ། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་ཀྱིས་རྒྱལ་ཚོགས་ནས་གོང་ས་མཆོག་གི་སྐུའི་ཡང་སྲིད་སྐོར་ལ་གླེང་མོལ་བྱ་རྒྱུའི་རེ་བ་བྱེད་བཞིན་པ། ཧོང་ཀོང་ནང་གི་ངོ་རྒོལ་ལས་འགུལ་མུ་མཐུད་དུ་ཛ་དྲག་ཏུ་འགྲོ་བཞིན་པ་དང་། ཉུང་མཐའ་མི་གཅིག་ལ་ཉེན་རྟོག་པས་མེ་མདའ་ཕོག་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ཡིན། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2146 བོད་ཟླ་9པའི་ཚེས་15དང་། སྤྱི་ལོ་2019ལོའི་སྤྱི་ཟླ་11པའི་ཚེས་12རེས་གཟའ་མིག་དམར་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་9ཉིན་རྒྱ་གར་པན་ཇབ་མངའ་སྡེའི་གནས་ཆེན་ཨ་མིར་སར་ནང་འཚོགས་པའི་སིག་ཆོས་ལུགས་ཀྱི་སྲོལ་འབྱེད་པ་གུ་རུ་ནཱ་ནག་མཆོག་སྐུ་འཁྲུངས་ཏེ་ལོ་550འཁོར་བའི་དུས་དྲན་ཆེད་ཆོས་ལུགས་ཁག་གི་ལྷན་ཚོགས་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་གྱིས། གོང་ས་སྐྱབས་མགོན་ཆེན་པོ་མཆོག་གང་ཉིད་ནི་ད་ཆ་དགུང་ལོ་84ལ་ཕེབས་ཡོད་པ་དང་། སྐུ་ཚེ་དཀའ་ཚེགས་ཅན་ཞིག་སྐྱེལ་དགོས་བྱུང་བའི་ཐོག་རྐྱེན་ངན་བར་ཆད་མང་པོ་ལ་འཕྲད་མྱོང་ན་ཡང་། རྒྱ་གར་གྱི་ལོ་ངོ་སྟོང་ཕྲག་རིང་དར་བའི་རིག་གཞུང་གིས་ཁོང་གི་ཐུགས་ཞི་བདེའི་ངང་གནས་ཐུབ་པ་བྱུང་ཞེས་བཀའ་སློབ་སྩལ་ཡོད་པ་རེད། རྒྱ་གར་ནང་ལོ་ངོ་སྟོང་ཕྲག་རིང་དར་བའི་བྱམས་སྙིང་རྗེ་དང་འཚེ་བ་མེད་པའི་ཉམས་ལེན་ནི་ཉི་མ་རེ་རེའི་མི་ཚེ་ཞི་བདེ་ཡོང་བ་ལ་ཕན་ཐོགས་ཆེན་པོ་ཡོད་པ་གསུངས་ནས། རྒྱ་གར་ནང་ཆོས་ལུགས་ཕན་ཚུན་ལ་གུས་བརྩི་དང་ལེགས་ཆ་ལེན་རེས་ཀྱིས་འཛམ་གླིང་སྟེང་ལ་སྙིང་སྟོབས་དང་མིག་ལྟོས་བཟང་པོ་དེ་དགོས་ཀྱི་འདུག་ཅེས་བཀའ་སློབ་སྩལ་འདུག་ངོས་ནས་གུ་རུ་ནཱ་ནག་མཆོག་གིས་ཁ་ཆེའི་གནས་ཆེན་མེ་ཁ་ལ་ར་གནས་མཇལ་བྱས་པར་དངོས་གནས་ཡི་རངས་ཆེན་པོ་བྱེད་ཀྱི་ཡོད། ངོས་ནས་བསམ་ན་དེས་ཆོས་ལུགས་མཐུན་སྒྲིལ་མཚོན་གྱི་འདུག་དེ་རིང་ཁ་རྩང་ནི་རྒྱ་གར་ནི་འཛམ་གླིང་གི་ཆོས་ལུགས་གཙོ་ཆེ་ཁག་མཉམ་དུ་གནས་ཡོད་པའི་ཡུལ་གྲུ་གཅིག་པུ་དེ་རེད། དེ་དང་ཆབས་ཅིག་ཕན་ཚུན་ལ་གུས་བརྩི་ཡོད་པ་དང་། སྐབས་རེ་ཕན་ཚུན་གྱི་ལེགས་ཆ་ལེན་རེས་ཀྱང་ཡོང་གི་ཡོད་པས། འཛམ་གླིང་ལ་མིག་ལྟོས་དང་སྙིང་སྟོབས་དེ་འདྲ་ཞིག་དགོས་ཀྱི་ཡོད་པ་མ་གཏོགས། ཆོས་ལུགས་ཀྱི་ཐོག་ནས་དཀའ་རྙོག་ཧ་ཅང་མང་བོ་ཞིག་ཡོང་གི་འདུག་ཅེས་གསུངས་ཡོད། ཡང་སིག་ཆོས་ལུགས་ཀྱི་རྗེས་འབྲང་བ་ཚོའི་ནང་རིགས་རུས་ཆོ་འབྲིང་གི་དབྱེ་བ་མེད་པ་དང་། ལས་ཀ་ལ་ཧུར་བརྩོན་ཆེན་པོ་ཡོད་པའི་སྲོལ་རྒྱུན་བཟང་བོ་དེ་རྒྱུན་སྐྱོང་གནང་དགོས་ཞེས། རྒྱ་གར་པན་ཇབ་མི་རིགས་ཚོར་གོང་ས་མཆོག་གིས་བསྔགས་བརྗོད་དང་སྐུལ་མ་གནང་ཡོད་པ་རེད། ཕྱི་ཚེས་9ཉིན་གོང་ས་མཆོག་གིས་རྒྱ་གར་པན་ཇབ་མངའ་སྡེའི་ནང་གི་མཛད་འཕྲིན་ལེགས་འགྲུབ་མཚམས། ཕྱིར་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་སྐབས། ཕྱི་ནང་གི་མི་རིགས་ཧ་ཅང་མང་བས་ཞལ་མཇལ་ཕེབས་བསུ་ཡང་བྱས་ཡོད་པ་རེད། གོང་ས་མཆོག་གིས་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་ཡོང་བར་ངེས་པར་དུ་འགྲོ་བ་མིའི་རྣམ་དཔྱོད་དང་བྱམས་བརྩེ་གཉིས་ཟུང་འབྲེལ་དགོས་ཞེས་ཨ་མི་རི་ཀ་ནས་ཆེས་ཆེར་བྱམས་བརྩེ་གོང་འཕེལ་གྱི་སྐུ་ཚབ་ཚོགས་ཆུང་ལ་བཀའ་སློབ་སྩལ་གནང་ཡོད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་རྡ་རམ་ས་ལའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གཏོང་གི་རེད། Think other, altruism, that really wise. So human intelligence must combine with warm-heartedness. ཟླ་བ་འདིའི་ཕྱི་ཚེས་11ཉིན་གྱི་སྔ་དྲོ་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་ཨ་མི་རི་ཀའི་ཝ་ཤིང་ཊོན་མངའ་སྡེ་ཡི་སྲིད་སྐྱོང་གཞོན་པའི་སྣེ་ཁྲིད་འོག་མངའ་སྡེ་དེ་ཉིད་ཀྱི་ཆེད་ལས་པ་དང་ཤེས་ཡོན་སྡེ་ཁག་གི་མི་སྣ། ཁྲིམས་རྩོད་པ། དེ་བཞིན་སློབ་ཕྲུག་སོགས་ཁྱོན་འཐུས་མི་24ལས་འདུས་པའི་བྱམས་བརྩེ་གོང་འཕེལ་གྱི་སྐུ་ཚབ་ཚོགས་ཆུང་ཞིག་གིས་གོང་ས་མཆོག་ལ་མཇལ་བཅར་ཞུས་ཏེ། མགོན་པོ་གང་ཉིད་མཆོག་ལ་འབྱུང་འགྱུར་གྱི་མི་རབས་གསར་པ་ཚོར་བྱམས་བརྩེ་སྐྱེད་སྲིང་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་ལམ་སྟོན་གནང་སྐྱོང་ཡོང་བའི་གསོལ་འདེབས་ཞུས་པ་བཞིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྱག་ཚོད་1དང་ཕྱེད་ཀ་ལྷག་གི་བཀའ་སློབ་གནང་འདུག། Then warm-heartedness from birth we already have. Now through education, use our intelligence. བྱམས་བརྩེ་ནི་ང་ཚོའི་སྐྱེས་པ་ནི་ང་ཚོའི་རྒྱུད་ལ་ཡོད་པ་དང་། ང་ཚོ་ཡི་རྣམ་དཔྱོད་བེད་སྤྱོད་བྱས་ཏེ་ཤེས་ཡོན་གྱི་ལམ་ནས་བྱམས་བརྩེ་གོང་འཕེལ་གཏོང་དགོས་གལ་ཆེ་ལ། བྱམས་བརྩེ་ནི་གང་ཟག་སྒེར་ཞིག་གི་བདེ་སྐྱིད་དང་བདེ་སྐྱིད་ལྡན་པའི་ཁྱིམ་ཚང་ཞིག་བསྐྲུན་པར་གནད་འགག་ཆེན་པོ་ཆགས་ཡོད་པ་མ་ཟད། ཇི་ཙམ་གྱིས་བྱམས་བརྩེ་ཉམས་ལེན་བྱེད་ཚེ་དེ་ཙམ་གྱིས་འཕྲོད་བསྟེན་ལ་ཡང་ཕན་ཐོགས་ཡོད་པ་བཀའ་གནང་སོང་། And through that way also is very helpful for health. ཡང་སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་དུ་ཚན་རིག་པ་ཁག་ཅིག་གིས་རྒྱུན་ཆད་མེད་པར་བདག་འཛིན་དང་འཇིགས་སྣང་། དེ་བཞིན་ཁོང་ཁྲོ་རྒྱུན་ཆད་མེད་པར་སློང་བ་ཡིན་ཚེ། དེ་ཡིས་ང་ཚོའི་གཟུགས་པོ་ནང་གི་ནད་རིགས་སྔོན་འགོག་གི་མ་ལག་ཀྱང་རིམ་པས་ཟད་འགྲོ་གི་ཡོད་པ་དང་། ཕྱོགས་གཞན་ཞིག་ནས་ཞི་བདེ་ལྡན་པའི་སེམས་ཁམས་ཤིག་ཡོད་པ་ཡིན་ན། ང་ཚོ་ཡི་འཕྲོད་བསྟེན་ལ་ཡང་ཕན་ཐོགས་ཡོད་ཅེས་དང་། Too much self-centered at sort of mind. Just think me, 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 me. Then entire phenomena appears something negative and fear. རང་གཅེས་འཛིན་གྱི་བློ་དེ་ཇི་ཙམ་གྱིས་ཇེ་ཤུགས་ཆེ་རུ་ཕྱིན་ཚེ། རང་ཉིད་ཀྱི་གཡས་གཡོན་ལ་ཡོད་པའི་ཐམས་ཅད་འཇིགས་སྣང་དང་ མི་མཐུན་པའི་གནས་སུ་འགྱུར་ངེས་ཡིན། དེར་བརྟེན་གཞན་ཕན་དང་བྱམས་བརྩེ་སོགས་ནི་ཆོས་ལུགས་ཀྱི་གནད་དོན་གཅིག་པུ་མིན་པར་འགྲོ་བ་མིའི་བདེ་རྩ་དང་འཛམ་གླིང་ཁྱོན་ཡོངས་ལ་ཡང་ཕན་ཐོགས་ཡོད་པ་ཞིག་རེད་ཅེས་བཀའ་ཕེབས་ཡོད་པ་རེད། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། Then existing education not adequate, see, to teach children warm-heartedness. དེང་གི་ཤེས་ཡོན་སློབ་གསོ་ཡིས་ཕྲུ་གུ་ཚོར་བྱམས་བརྩེ་ཡི་སྐོར་སློབ་ཁྲིད་བྱེད་རྒྱུ་ཐད་འདང་གི་མེད་པར་བརྟེན། ད་སྐབས་ངོས་ཀྱིས་དེང་གི་ཤེས་ཡོན་སློབ་གསོའི་ནང་ང་ཚོས་ངེས་པར་དུ་སེམས་དང་སེམས་མྱོང་སོགས་ཀྱི་སྐོར་སློབ་ཁྲིད་དགོས་གལ་ཆེ་བའི་སྐོར་འགྲེལ་བཤད་རྒྱག་གི་ཡོད་ལ། འཛམ་གླིང་གི་ཤེས་ཡོན་སྡེ་ཁག་གིས་སྔོན་འགྲོ་སློབ་གྲྭ་ནས་མཐོ་རིམ་སློབ་གྲྭ་བར་གྱི་ཤེས་ཡོན་སློབ་གསོའི་ནང་སློབ་ཕྲུག་ཚོར་གཟུགས་པོའི་འཕྲོད་བསྟེན་སྐོར་སློབ་ཁྲིད་བྱེད་ཀྱི་ཡོད་པ་བཞིན། ང་ཚོས་ངེས་པར་དུ་སེམས་ཁམས་འཕྲོད་བསྟེན་སྐོར་སློབ་ཁྲིད་དགོས་གལ་ཆེ་ཞེས་བཀའ་ཕེབས་ཡོད་པ་རེད། ཡང་སྐབས་དེར་མགོན་པོ་གང་ཉིད་མཆོག་ལ་ཐུགས་བསྐྱེད་དམ་བཅའ་བཞི་ཡོད་པའི་ཁོངས་ནས་བཞི་པའི་སྐོར་ངོ་སྤྲོད་གནང་བའི་སྐབས། Now my latest sort of commitment is try to revival of all this knowledge originally from India. ངོས་ཀྱི་དམ་བཅའ་བཞི་པ་དེ་རྒྱ་གར་གྱི་གནའ་བོའི་རིག་གནས་འདི་དག་རྒྱ་གར་ནང་བསྐྱར་གསོ་བྱེད་རྒྱུ་དེ་རེད། རྒྱུན་དུ་ངོས་ཀྱིས་རྒྱ་གར་བ་ཚོར་རྩེད་མོ་དང་སྦྲགས་ཏེ་བརྗོད་ཀྱི་ཡོད། ངོས་ཀྱི་ཕྱི་གཟུགས་དེ་རྒྱ་གར་བ་མེད་ནའང་ནང་གི་སེམས་དེ་དེང་གི་ཤེས་ཡོན་ལྡན་པའི་རྒྱ་གར་བ་ཚོ་ལས་ལྷག་པ་ངོས་རྒྱ་གར་བ་ཞིག་ཡིན་ཞེས་བརྗོད་ཀྱི་ཡོད་ཅེས་དང་། མི་འབོར་ཧ་ཅང་ལྡན་པའི་རྒྱ་གར་རྒྱལ་ཁབ་ནང་ལོ་ངོ་2000་གོང་ནས་འཚེ་བ་མེད་པ་དང་བྱམས་བརྩེ་སོགས་ལག་བསྟར་གནང་གི་ཡོད་པ་མ་ཟད། འཛམ་གླིང་གི་ཆོས་ལུགས་ཆེ་ཁག་ཚང་མ་རྒྱལ་ཁབ་འདི་ཡི་ནང་ཚང་མ་མཐུན་སྒྲིལ་དང་ཕན་ཚུན་གུས་བརྩི་ངང་གནས་སྡོད་བྱེད་བཞིན་ཡོད་པ་དེ་ཡིས་ཆོས་ལུགས་མཐུན་སྒྲིལ་ནི་ནམ་ཡང་ཡོང་སྲིད་པ་ཞིག་ཡིན་པ་ངོས་ལ་སེམས་ཤུགས་འཕར་མ་ཞིག་སྐྱེས་བྱུང་ཞེས་བཀའ་ཕེབས་ཡོད་པ་རེད། གཞན་ཡང་ཐེངས་འདིའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་བཞིན་ཨ་མི་རི་ཀའི་ཝ་ཤིང་ཊོན་མངའ་སྡེ་ནང་གི་སི་ཨེ་ཊལ་མཐོ་སློབ་དང་ཝིཊ་མན་མཐོ་སློབ། དེ་བཞིན་ཨེ་ཝར་གྷི་རིན་མངའ་སྡེ་ཡི་མཐོ་སློབ་སོགས་དང་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་སྒྱུ་རྩལ་ལྟེ་གནས་ཁང་སོགས་ནས་ཐད་ཀར་གསན་གཟིགས་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནུབ་བྷང་གལ་མངའ་སྡེའི་ནང་ཆར་རླུང་དྲག་པོའི་གནོད་འཚེ་བྱུང་བར་ཐུགས་གསོའི་འཚམས་འཕྲིན་སྩལ་འདུག། དགའ་ལྡན་ཕོ་བྲང་ཡིག་ཚང་དྲ་གནས་ནང་གནས་ཚུལ་སྤེལ་བར་གཞིགས་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ནུབ་བྷང་གལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ལྕམ་མར་ཏཱ་སྦར་ནེ་ཇི་མཆོག་གི་མཚན་ཐོག་ཏུ་འཚམས་འཕྲིན་གནང་བའི་ནང་། མངའ་སྡེའི་ནང་ཆར་རླུང་ཚབས་ཆེན་གྱི་རྐྱེན་གྱིས་མི་རྒྱུ་གཉིས་ལ་དོ་ཕོག་བྱུང་བར་ཧ་ཅང་ཐུགས་ཕམ་བྱུང་། འོན་ཀྱང་མངའ་སྡེ་གཞུང་གིས་མྱུར་སྐྱོབ་དང་དགོས་ངེས་ཀྱི་མཐུན་རྐྱེན་སྦྱོར་སྤྲོད་ཀྱི་ལས་དོན་གང་ལེགས་སྤེལ་བར་རྗེས་སུ་ཡི་རང་ཞུ་གི་ཡོད། མངའ་སྡེའི་མི་མང་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད། དགའ་ལྡན་ཕོ་བྲང་ཐེབས་རྩ་ཁང་ནས་མྱུར་སྐྱོབ་དང་འབྲེལ་བའི་ལས་དོན་ཐོག་ཞལ་འདེབས་ཕྲན་བུ་གནང་རྒྱུ་ཡིན་ལ། དོན་རྐྱེན་དེའི་འོག་རྐྱེན་ལམ་དུ་ཕྱིན་པའི་ཤུལ་ལུས་ནང་མི་ཚོར་ཐུགས་གསོ་ཡོད་ཅེས། རྩ་བའི་རྒྱ་གར་གཞུང་མང་གཉིས་བོད་མི་ཚོར་ཧ་ཅང་བཀའ་དྲིན་ཆེན་པོ་རེད། ལྷག་པར་དུ་ནུབ་བྷང་གལ་མངའ་སྡེ་འདི་བཞིན་བོད་མི་དང་དུས་རབས་མང་པོ་གོང་ནས་འབྲེལ་བ་ཡོད་པ་ཞིག་ཡིན་པ་གསུངས་ནས། དེ་སྔ་དུས་རབས་8པའི་ནང་རྒྱ་གར་གྱི་མཁས་པ་ཞི་བ་འཚོས་བོད་ནང་བསམ་ཡས་དགོན་པ་བཞེངས་པ་དང་། དེ་བཞིན་དུས་རབས་11པའི་ནང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ནང་ནང་ཆོས་སླར་གསོ་གནང་བ་མཁས་དབང་རྣམ་གཉིས་ནུབ་བྷང་གལ་ནས་ཡིན་པ་བཅས་ལ་བརྟེན། དམིགས་བསལ་གྱི་འབྲེལ་བ་ཞིག་དང་བོད་ལ་ནང་པའི་བསྟན་པ་སླར་གསོ་བྱུང་ཐབས་སུ་བཀའ་དྲིན་ཆེན་པོ་ཡིན་པར་ངོས་འཛིན་ཞུ་གི་ཡོད་ཅེས་གསུངས་ནས་ཐུགས་གསོའི་འཚམས་འཕྲིན་གནང་ཡོད་འདུག། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་བོད་ཀྱི་སྲིད་བྱུས་ཁྲིམས་ཡིག་བསྐྱར་བཅོས་2019ལ་གྲོས་ཚོགས་གོང་འོག་གཉིས་སུ་ད་བར་མོས་མཐུན་གང་ལེགས་ཐོབ་ཡོད་པ་དང་། ཁྲིམས་འཆར་འདི་ནི་གཙོ་བོ་མ་འོངས་ལོ་བཅུ་ཕྲག་གཉིས་ལྷག་གི་རྗེས་སུ་གོང་ས་མཆོག་གི་ཡང་སྲིད་ངོས་འཛིན་ཐད་ཀྱི་གནད་དོན་ལ་ཐུག་ཡོད་པ་གསུངས་འདུག། གཞུག་ནས་འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་བཏང་བར་གཟིགས་རོགས་གནང་། That he will not be reborn in a Chinese-controlled area. That's clear. There's some other language. ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་ཨ་མི་རི་ཀའི་2019ལོའི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་འདི་ནི། That the reincarnation, whatever, is not up to the Chinese. Imagine. Imagine. མ་འོངས་པར་རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་ཐད་ཐེ་བྱུས་མི་ཡོང་བར་གཙོ་བོར་དམིགས་ཀྱི་ཡོད་པ་གསུངས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་དེ་གང་ཉིད་ཀྱིས་ཐག་གཅོད་གནང་རྒྱུ་རེད་གསུངས་སོང་། Reincarnation. ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་ཨ་མི་རི་ཀའི་ནུབ་ཕྱོགས་ཁ་ལི་ཧྥོར་ནི་ཡ་མངའ་སྡེའི་སན་ཧྥ་རན་སིས་ཀོ་གྲོང་ཁྱེར་ནང་རེས་གཟའ་པ་སངས་ཉིན་Why Tibet Matters ཞེས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་ཞུས་པའི་ཐོག་གསུང་བཤད་གནང་བའི་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་བོད་མི་དང་འཛམ་གླིང་འགྲོ་བ་མི་ཡི་བདེ་རྩའི་ཆེད་རླབས་ཆེན་གྱི་མཛད་འཕྲིན་སྐྱོང་བཞིན་ཡོད་ཅིང་། ད་ཆ་གང་ཉིད་སྐུ་ན་བགྲེས་པའི་སྐབས་འདིར། ཨ་རིའི་གྲོས་ཚོགས་སུ་2019ལོའི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་འདོན་སྤེལ་ཞུས་ཡོད་པ་འདིར། ཆབ་སྲིད་ཚོགས་པ་གཉིས་ཀས་ལྟ་ཕྱོགས་དང་རྒྱབ་སྐྱོར་ཡག་པོ་ཡོད་པས། ད་བར་དུ་གནས་བབ་ཡག་པོ་ཞིག་གི་འོག་ཏུ་གནས་ཡོད་པ་གསུངས་པ་དང་། We have bipartisan support in both houses, so far we have ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་ཞུ་དབང་དེ་རྒྱ་མིའི་ལག་པར་མེད་པ་ནན་བརྗོད་གནང་ཡོད་པ་དང་། ད་བར་དུ་ཁྲིམས་གཞི་བསྐྱར་བཅོས་ཀྱི་གྲོས་འཆར་འདིའི་ཐོག་ལ་རྒྱབ་སྐྱོར་གྱི་གནས་སྟངས་ཡག་པོ་ཡོད་པ་གསུངས་ནས། འདིའི་ཐད་སྐུ་ལས་སྐྱོན་མཁན་ཡོངས་ལ་ ཐུགས་རྗེ་ལེགས་གསོ་ཡང་གནང་ཡོད་པ་རེད། International Committee for Tibet. I want to thank you. I want to thank Richard. I want to thank everybody. And His Holiness. རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཅར་ཌི་གྷེར་ལགས་ཀྱིས། ཁྲིམས་འཆར་འདི་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་སྐུ་དབང་དང་འབྲེལ་བ་ཡོད་པས། འདི་ལོ་དང་ལོ་རྗེས་མ་སོ་སོར་ལས་དོན་འདིའི་ཐོག་གཙོ་བཟུང་གིས་ཤུགས་སྣོན་རྒྱག་རྒྱུ་ཡིན་པ་དང་། དེ་ཡང་ཨ་མི་རི་ཀ་གཅིག་པུ་མ་ཡིན་པར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་ཁུངས་ཡོད་ས་ཚང་མའི་རྒྱལ་ཁབ་སོ་སོའི་ནང་ཁྲིམས་ཡིག་གཏན་འབེབས་ཡོང་ཐབས་གནང་རྒྱུ་དང་། འདི་ནི་ལས་དོན་གལ་ཆེ་ཤོས་སུ་འཛིན་རྒྱུ་ཡིན་པ་འགྲེལ་བརྗོད་གནང་ཞིང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་རྒྱ་མིའི་དབང་འཛིན་ཡོད་པའི་ས་ཁུལ་ཁག་གི་ནང་དུ་ཡང་སྲིད་འཁྲུངས་རྒྱུ་མིན་པ་བཀའ་གནང་ཡོད་པ་ལུང་འདྲེན་གྱིས་ནན་བརྗོད་གནང་བ་དང་། འདི་ནི་མཐའ་མའི་ཐག་གཅོད་རེད་ཅེས་གསུངས་ཡོད་པ་རེད། Moses said he will not be reborn in a Chinese controlled area. That's clear. There's some བོད་དོན་གསུང་བཤད་ཀྱི་ལས་རིམ་འདིའི་ཐོག་སྐུ་ཡི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་གིས། ད་ལྟའི་ཆར་བོད་ལ་རྒྱབ་སྐྱོར་གང་མང་དགོས་པའི་དུས་ཤིག་ཡིན་པ་དང་། ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས་གྲོས་ཚོགས་ནང་དུ་ཕྱག་ལས་རྒྱ་ཆེ་གནང་གི་ཡོད་པ་དང་། ཡིན་ན་ཡང་ཨ་མི་རི་ཀ་ནི་དམངས་གཙོའི་རྒྱལ་ཁབ་ཡིན་ཙང་། མང་ཚོགས་ཀྱི་རྒྱབ་སྐྱོར་ནི་ཤིན་ཏུ་གལ་འགངས་ཆེན་པོ་ཡིན་དུས། བོད་མི་མང་དག་ཅིག་ཨ་མི་རི་ཀའི་ས་ཁུལ་གང་སར་ཁྱབ་ནས་ཡོད་པས། མངའ་སྡེ་སོ་སོའི་གྲོས་ཚོགས་གོང་འོག་གི་འཐུས་མི་ཚོར་འབྲེལ་གཏུག་དང་འབོད་སྐུལ་ཞུས་ཏེ། ཁྲིམས་འཆར་དེ་གཏན་འབེབས་ཡོང་ཐབས་གནང་རྒྱུ་དེ་གལ་ཆེ་ཡིན་པ་གསུངས་ཡོད་པ་རེད། Just for the survival of a people, but it's also a ཁོང་གིས་ད་དུང་བོད་མིའི་གནད་དོན་ནི་བོད་མི་གཅིག་པུའི་གནད་དོན་མ་ཡིན་པར། འཛམ་གླིང་མི་གཞན་ལ་ཞབས་འདེགས་སྒྲུབ་ནུས་པའི་ཁྱད་ཆོས་དང་། བཟང་པོའི་ཡོན་ཏན་དང་གོམས་གཤིས་བླང་བྱ་ཡོད་ལ། ཨ་མི་རི་ཀའི་སྦྱིན་བདག་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དེ་སྔ་བོད་མི་སྐྱབས་བཅོལ་དུ་ལེན་པའི་སྐབས། བོད་མི་ཚོའི་ས་ནས་གོམས་གཤིས་དང་བཟང་པོའི་ཡོན་ཏན་བསླབ་བྱ་བླང་རྒྱུ་ཡོད་པ་འགྲེལ་བརྗོད་གནང་ཡོད་པ་དེ་ལུང་འདྲེན་ཞུས་ཡོད་པ་རེད། བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་ད་དུང་1980འི་དབྱར་དུས་སུ་ཟླ་བ་3་དང་ཕྱེད་ཀའི་རིང་བོད་ནང་དུ་གྲོང་གསེབ་ཁག་59འི་ནང་སྐུ་ཚབ་ཐེངས་གསུམ་པའི་སྐབས་ཕེབས་པའི་གཟིགས་བབ་སྐྱོ་བོ་བྱུང་བ་རྣམས་དཔེ་མཚོན་དུ་ལུང་འདྲེན་གནང་སྟེ། བོད་ཕྲུག་ཚོར་ཤེས་ཡོན་གྱི་གོ་སྐབས་སྐྱོ་པོ་ཡོད་པ་དང་། བོད་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་བཅས་པར་སྣང་མེད་བསྐྱུར་བཅོས་བྱས་ཡོད་པ་ཁག་དང་། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་གིས་ཁོང་གིས་སྣེ་ཁྲིད་པའི་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་བོད་ནང་དུ་ཕེབས་པའི་སྐབས་ཀྱི་གཟིགས་བབ་སྐྱོ་བོ་བྱུང་བ་ཁག་ངོ་སྤྲོད་ཀྱང་གནང་ཡོད་པ་རེད། སྐུ་ཡི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་ལགས་ཨ་མི་རི་ཀའི་ནུབ་ཕྱོགས་ཁ་ལི་ཧྥོར་ནི་ཡ་ཁུལ་དུ་ཕེབས་ཡོད་པའི་དུས་སྐབས་དང་བསྟུན། བྱང་ཁ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་རྣམས་ནས་བཀའ་ཟུར་མཆོག་ལ་དགའ་བསུའི་གསོལ་སྟོན་ཞིག་འདེགས་འབུལ་ཞུས་པ་དང་། འདི་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ རེས་གཟའ་སྤེན་པའི་ཉིན་རྣམ་དཔྱོད་སྐྱེད་ཚལ་གཟའ་མཇུག་སློབ་གྲྭའི་སློབ་ཕྲུག་ཚོར་འཚམས་གཟིགས་དང་། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་མི་ཉམས་རྒྱུན་འཛིན་དགོས་པའི་སློབ་སྦྱོང་ཡག་པོ་བྱེད་རྒྱུ་དེ་གལ་ཆེ་ཡིན་པ་བཀའ་སློབ་གནང་ཡོད་པ་རེད། ད་ག་པར་ཕྱིན་ནའི་རེད་པ། གནས་སྟངས་ཡག་པོ་ཞེ་དྲག་བྱུང་ཤག་རེད་པ། སྒྲིག་འཛུགས་གཅིག་འོག་ལ་ཡ་དཔེ་དེ་སྤྱི་མཐུན་ཚོགས་པ་ཡོད་པ་བྱས། ད་ག་ནང་བཞིན་སྤུ་གུ་ཚོ་ཡ་སློབ་གྲྭ་ཡོད་པ་དེ་འདྲའི་གྲ་སྒྲིག་གནང་བྱས། གང་ག་ལོག་གི་སེམས་ཤུགས་དེ་ཆེན་པོ་བཞེས་བྱས་ནས་དེ་འདྲའི་གནང་ཤག་ད་གནང་བ་དེ་རེད་པ། ལས་ཀ་ཟེར་མཁན་དེ་ག་རེ་བྱས་པ་ཡིན་ནའི་ད་དེ་ནས་མར་རིམ་པས་བྱས་བྱས་ནས་ཡར་རྒྱས་བཏང་གིན་བཏང་གིན་བཏང་གིན་འགྲོ་དགོས་ཀྱི་འདུག་ཨ། དེ་གལ་ཆེན་པོ་རེད་བསམ་གི། ཨ་མི་རི་ཀའི་2019་ལོའི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་བཞིན། གྲོས་ཚོགས་འོག་མའི་ནང་དུ་ཕྱི་ཟླ་9་པའི་ཚེས་13་ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་ཆེས་མཐོའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གིས་འདོན་སྤེལ་གནང་ཡོད་པ་དང་། ཨ་མི་རི་ཀའི་སྤྱི་མཐུན་ཆབ་སྲིད་ཚོགས་པའི་འཐུས་མི་སྐུ་ཞབས་མར་ཁོ་རུ་བིའོ་མཆོག་གིས་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀྱི་འཐུས་མི་ཁག་ཅིག་གི་རྒྱབ་སྐྱོར་ཡོད་པའི་2019་ལོའི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་འཆར་དེ་བཞིན་གྲོས་ཚོགས་གོང་མའི་ནང་དུ་ཕྱི་ཟླ་9་པའི་ཚེས་24་ཉིན་འདོན་སྤེལ་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་སྐོར་ལ་གླེང་སློང་བྱ་རྒྱུར་ཨ་རི་གཞུང་གིས་རེ་བ་བྱེད་ཀྱི་ཡོད་པའི་སྐོར་གསུངས་འདུག་རྒྱ་གར་གྱི་The Tribune་ཞེས་པའི་གསར་ཤོག་ཐོག་གནས་ཚུལ་སྤེལ་བར་གཞིགས་ན། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་ཆེན་མོ་སེམ་བྷ་རོན་བྷ་ཁི་ཚུར་ཨ་མི་རི་ཀའི་ནང་ཕེབས་ནས་ཧྥ་རན་སིའི་གསར་སྤེལ་ཁང་གི་བཅར་འདྲི་སྐབས་སུ་གསུངས་དོན། ངའི་རེ་བ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་༧གོང་ས་མཆོག་གི་ཡང་སྲིད་ཀྱི་གནད་དོན་ཐད་ལ་ཐེ་གཏོགས་ཡོང་རྒྱུ་དང་། དེ་ཡང་༧གོང་ས་ཏཱ་ལའི་བླ་མ་མཆོག་ནི་རྒྱལ་སྤྱིའི་ཐོག་ནུས་པ་ཐོན་མཁན་གྱི་མི་སྣ་ཞིག་ཡིན་པས། སྔ་ས་ནས་རྒྱལ་སྤྱིའི་ཐོག་ཐུགས་ཁུར་བཞེས་ནས་གླེང་མོལ་གནང་རྒྱུ་དེ་གལ་འགངས་ཆེན་པོ་རེད་ཅེས་བརྗོད་འདུག་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་ཆེན་མོ་སེམ་བྷ་རོན་བྷ་ཁི་གིས་གཟའ་འཁོར་སྔོན་མར་ཁོང་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་མོལ་གནང་ཡོད་པ་དང་། དེའི་སྐབས་སུ་༧གོང་ས་མཆོག་གི་སྐུའི་ཡང་སྲིད་ཀྱི་སྐོར་ལ་བཀའ་མོལ་གནང་ཡོད་ཅིང་། ཨ་རིའི་སྐུ་ཚབ་ནས་༧གོང་ས་མཆོག་གི་སྐུའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཐད་བོད་མི་ཚོར་ཐོབ་ཐང་ཡོད་པ་ལས་རྒྱ་ནག་གཞུང་ལ་ཐོབ་ཐང་མེད་པའི་དངོས་ཡོད་གནས་སྟངས་ཐོག་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ཡོང་རྒྱུར་ཨ་མི་རི་ཀའི་ཕྱོགས་ནས་འབད་བརྩོན་གནང་རྒྱུའི་སྐོར་བཀའ་མོལ་ཞུས་པ་བཞིན། མཉམ་འབྲེལ་རྒྱལ་ཚོགས་ནས་གནད་དོན་འདིའི་རྒྱལ་ཚོགས་ཀྱི་ལྷན་ཚོགས་སུ་འདོན་རྒྱུར་ཨ་རིའི་གཞུང་གིས་རེ་བ་ཞུ་བཞིན་ཡོད་པ་གསུངས་འདུག་ སྤྱི་ཚེས་11་ཉིན་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་ཀུན་ཧྲེང་གིས་འཆར་ཅན་གསར་འགོད་ལྷན་ཚོགས་ཐོག་གནད་དོན་དེའི་སྐོར་ལན་འདེབས་དུས་སུ། ཨ་མི་རི་ཀའི་ངོས་ནས་ཆོས་དད་རང་དབང་ལ་ཁ་གཡར་ཏེ། བོད་ཀྱི་གནད་དོན་མཉམ་འབྲེལ་རྒྱལ་ཚོགས་ནང་གླེང་སློང་བྱེད་རྩིས་བཞིན་པ་དེ་ནི། རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱས་པ་ཞིག་ཡིན་པ་དང་། འདི་ལྟ་བུའི་བྱ་སྤྱོད་ལམ་ལྷོང་འགྲོ་གི་མ་རེད་ལ། རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་དེར་ངོས་ལེན་བྱེད་ཀྱི་མ་རེད། དེ་འདྲ་ཡིན་དུས་ཨ་མི་རི་ཀའི་བྱ་སྤྱོད་དེར་ང་ཚོས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་ཁོང་ཁྲོ་དང་བཅས་འགྲེལ་བརྗོད་བྱས་འདུག། རྗེ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་ནས་ལོ་600་འཁོར་བའི་རྗེས་དྲན་ཆེད། ཕར་ཕྱིན་བགྲོ་གླེང་ཆེན་མོ་ཞིག་བལ་ཡུལ་ཤེལ་དཀར་ཆོས་སྡེ་དགའ་ལྡན་ལེགས་བཤད་གླིང་དགོན་པར་འཚོགས་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་བལ་ཡུལ་གྱི་གསར་འགོད་པ་ཚེ་བརྟན་ལགས་ནས་བཏང་བར་གཟིགས་རོགས་གནང་། མཉམ་མེད་རྗེ་ཙོང་ཁ་པ་ཆེན་པོ་མཆོག་སྐུ་མྱ་ངན་ལས་འདས་ནས་ལོ་ངོ་600་འཁོར་བའི་བཀའ་དྲིན་རྗེས་དྲན་སྲུང་བརྩིའི་ཆེད་དུ་ཕར་ཕྱིན་བགྲོ་གླེང་ཆེན་མོ་ཞིག་མཆོད་རྟེན་བྱ་རུང་ཁ་ཤོར་ཉེ་འདབས་སུ་ཆགས་པའི་ཤེལ་དཀར་ཆོས་སྡེ་དགོན་པར་ཕྱི་ཚེས་6་གི་ཉིན་གོ་སྒྲིག་ཞུས་སོང་། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཀྱི་ས་མཚམས་བྱ་དུས་ཙམ་པ་ཨ་ནི་སྲིད་དོན་ལས་ཨ་ནི་སྨོན་སེམས་ཀྱི་ཚོགས་ལམ་ཆུང་ངུ་ཁོ་ནར་ཡོད་གསུངས་ཡོད་ར། རྗེས་དྲན་འདི་བཞིན་བལ་ཡུལ་དགེ་ལྡན་ལྷན་ཚོགས་དང་སྨོན་ལམ་ཚོགས་པ་གཉིས་ཀྱིས་གོ་སྒྲིག་ཞུས་ཡོད་ཅིང་། དགེ་ལྡན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ཐུབ་བསྟན་ཤེས་རབ་ལགས་ཀྱིས་གསུང་བཤད་གནང་བའི་ནང་། བརྒྱ་ཕྲག་13་ཡས་མས་ལ་ཧ་ཅང་གི་ད་ཉག་ཕྲ་བའི་གནས་སུ་གྱུར་སྐབས། མཉམ་མེད་ཤར་རྒྱལ་བ་ཙོང་ཁ་པ་ཆེན་པོས་བསྟན་པ་དག་ཐེར་དང་དར་སྤེལ་ཇི་ཙམ་གནང་བ་ནི་ལོ་རྒྱུས་དང་ཆོས་འབྱུང་མཇལ་མྱོང་མཁན་ཚང་མས་མཁྱེན་གསལ་རེད། ད་རིང་གི་ཕར་ཕྱིན་བགྲོ་གླེང་འདིའི་ནང་གཙོ་བོ་ཀཏ་མན་ཌུའི་ནང་ཡོད་པའི་དགེ་ལུགས་ཀྱི་གྲྭ་བའི་དགོན་པ་བརྒྱད་དང་བཙུན་མའི་དགོན་པ་གཉིས་ཀྱི་གྲྭ་བཙུན་རྣམས་ནས་བརྗོད་བྱ་འདྲ་མིན་གྱི་ཐོག་ལ་གཏམ་བཤད་དང་བགྲོ་གླེང་གནང་ཡོད་པ་མ་ཟད། གཡུང་དྲུང་བོན་དང་ཆོས་བརྒྱུད་གཞན་གྱི་དགེ་འདུན་པ་ཚོས་ཀྱང་གཏམ་བཤད་གནང་མཁན་ཚོ་ལ་དྲི་རྩད་གནང་ཡོད་པ་རེད། ཨ་ནི་ད་ལྟ་ང་ཚོ་བོད་སྐད་ཀྱི་རང་ནས་སྐྱབས་འགྲོ་ལབ་ཡོད་རེད། ཡང་ན་སཾ་སྐྲྀ་ཏ་ཁྱེར་ནས་ཨ་ནི་ཁོ་སྐྱབས་འགྲོ་ཟེར་ནས་ཚིག་ག་འདྲས་བེད་སྤྱོད་བཏང་ཡོད་རེད་ཟེར་ནས་འོ་དེའི་དྲི་བ་ཅིག་ཞུ་ཡ་ཡིན། བལ་ཡུལ་ནང་པའི་ཚོགས་ཆེན་གྱི་ཚོགས་གཙོ་ཨ་ཅཱརྱ་ནོར་བུ་ཤར་པ་ལགས་ཀྱིས་གསུང་བཤད་གནང་བའི་ནང་། སྟོན་པ་བཅོམ་ལྡན་འདས་འཁྲུངས་ཡུལ་བལ་ཡུལ་རྒྱལ་ཁབ་ཀྱི་ནང་བལ་ཡུལ་གཞུང་དང་མི་མང་གི་ངོས་ནས་ལོ་མང་རིང་ནས་སངས་རྒྱས་ཀྱི་བསྟན་པ་སྲུང་སྐྱོབ་བྱེད་ཐུབ་མེད་ཅིང་། བལ་ཡུལ་ནང་ནང་པའི་བསྟན་པ་སླར་གསོ་བྱུང་ཐུབ་ཡོད་པ་འདི་ནི་བོད་ཀྱི་བླ་ཆེན་ཚོ་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་ངོས་འཛིན་གནང་སོང་། གངས་ཅན་ལྗོངས་ཀྱི་དེ་ནས་སྐྱེས་ཆེན་དམ་པ་བླ་མ་དེ་འདྲ་གི་ཨ་ནི་བཀའ་དྲིན་རྗེས་དྲན་ད་ག་ནང་བཞིན་དགེ་བའི་བཤེས་གཉེན་ཚང་མ་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་ད་བལ་ཡུལ་ནང་ལ་དབྱིན་ཇི་སྐད་ལ་མ་སོང་ན་རི་ཝའིབ་ཟེར་བ། ཉམས་གསོ་དེ་ད་ལྟ་སླར་གསོ་བྱས་དང་བྱེད་བཞིན་པའི་སྐབས་ཤིག་རེད། དེ་ལ་ད་བོད་ཀྱི་ཨ་ནི་ཆོས་བརྒྱུད་རིས་སུ་མ་ཆད་པའི་གི་ཨ་ནི་རིན་པོ་ཆེ་རྣམ་པ་དེ་འདྲའི་གི་བཀའ་དྲིན་ཡོད་པ་དེ་ང་ཚོ་ཚང་མས་ཀྱི་མཁྱེན་གསལ་ལྟར་རེད། ཉིན་རྒྱུན་གྱི་བགྲོ་གླེང་འདིའི་གཙོ་སྐྱོང་བ་གཅིག་ནི་ཤེལ་དཀར་ཆོས་སྡེའི་དཔེ་ཁྲིད་རྒན་ལགས་དགེ་བཤེས་ངག་དབང་སྐལ་བཟང་ཡིན་པ། ཁོང་གིས་ད་རེས་ཀྱི་བགྲོ་གླེང་འདི་གལ་ཆེན་པོ་ཞིག་ཡིན་པའི་སྐོར་འདི་ལྟར་གསུངས་སོང་། ད་འདི་གོ་ལུགས་སྤྱོད་པ་གཞིར་བཟུང་གི་ཐོག་ནས་ད་སློབ་གཉེར་བ་གང་ག་ལ་མིག་དཔེ་སྟོན་ཡ་ཞིག་ད་འདི་ཆོས་ལུགས་ཤིག་གང་གས་ཀྱི་ད་དེ་རིང་ང་ཚོ་དགེ་ལུགས་པའི་བྱེད་པར་མཇུག་མ་བཀའ་བརྒྱུད་རྙིང་མ་ས་སྐྱ་གང་གས་བྱེད་དོན་ནི་སློབ་གཉེར་བ་ཕར་ཚུར་ཨ་ནི་གཅིག་གིས་གཅིག་གི་ད་ཤེས་ཡོན་དེ་གོ་རྟོགས་སྤེལ་རེས་བྱས་དེ་ལ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་པ་ཅིག། མཛད་སྒོའི་ཐོག་བལ་ཡུལ་སྐུ་ཚབ་དོན་གཅོད་ཚུལ་ཁྲིམས་རྒྱ་མཚོ་མཆོག་གཙོས་པའི་སྐུ་མགྲོན་མང་པོ་དང་བོད་པའི་སློབ་གྲྭ་གཉིས་ཀྱི་སློབ་ཕྲུག་ཁག་ཀྱང་ཟུར་ཉན་དུ་ཕེབས་ཡོད་པའི་ནང་ནས་རྣམ་རྒྱལ་མཐོ་སློབ་ཀྱི་སློབ་མ་ཀརྨ་ཆོས་འཛོམས་ལགས་ཀྱིས་མྱོང་ཚོར་འདི་གསུངས་སོང་། སློབ་གྲྭ་ལ་དུས་རྒྱུན་དུ་ང་ཚོས་ཀྱི་ད་ཕྱི་ལོགས་ཀྱི་གནས་ཚུལ་གྱི་སློབ་སྦྱོང་ཙམ་གཅིག་པོ་མ་ཡིན་པར་ད་ལྟ་འདི་ལ་སླེབས་དུས་ང་ཚོས་ཀྱི་ད་ནང་སངས་རྒྱས་པའི་ཆོས་ཀྱི་སྐོར་ལ་ད་དེ་ཟབ་ཞིང་རྒྱ་ཆེ་བ་ང་ཚོས་ཀྱི་དེ་ལ་མཐོང་བ་ཡིན་དུས་ང་ཚོ་ལ་དེ་ལྷག་པའི་སྔར་ལྷག་པའི་ནོ་ལེཇ་རེད་ཤེས་ཡོན་དེ་མང་བ་ཧ་གོ་སོང་། རྗེས་དྲན་གོ་སྒྲིག་ཞུ་མཁན་ཚོས་འདི་ཚེས་12་ཀྱི་ཉིན་གཙོ་བོ་བལ་ཡུལ་གྱི་ཡུལ་མི་ནང་པའི་མི་རིགས་ཚོ་ལ་དམིགས་ནས་དུས་རབས་21་པའི་བལ་ཡུལ་ནང་ནང་པའི་འགན་འཁྲི་ཟེར་བའི་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་ཞུ་རྒྱུ་ཡིན་པ་དེའི་ནང་བལ་ཡུལ་གྱི་ཆོས་རིག་བློན་ཆེན་མཆོག་ཕེབས་འཆར་ཡོད་འདུག། ཡང་དགའ་ལྡན་ལྔ་མཆོད་ཀྱི་ཉིན་མཆོད་འབུལ་རྒྱས་པ་ཞིག་བསམ་གཏན་གླིང་དགོན་པར་གོ་སྒྲིག་ཞུ་ཡ་རེད་འདུག། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། ཁེ་ན་ཌའི་ཁྲོ་རོན་ཁྲོ་གངས་ལྗོངས་ཆོས་ལྡན་གླིང་གི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་སློབ་ཕྲུག་ནང་ཁུལ་དུ་ངག་རྩལ་འགྲན་བསྡུར་གནང་འདུག། ཟླ་བ་འདིའི་ཚེས་10་ཉིན། ཁེ་ན་ཌའི་ཁྲོ་རོན་ཁྲོ་ནང་ཡོད་པའི་གངས་ལྗོངས་ཆོས་ལྡན་གླིང་གི་གོ་སྒྲིག་འོག་བོད་ཀྱི་སྐད་ཡིག་དང་རིག་གཞུང་འཛིན་གྲྭའི་སློབ་མ་ནང་ཁུལ་དུ་ངག་རྩལ་འགྲན་བསྡུར་གནང་བའི་ནང་ཆ་ཤས་ལེན་མཁན་སློབ་མ་60་ལྷག་ཙམ་ཡོད་པ་དང་། འགྲན་བསྡུར་དེའི་ཐོག་ཕ་མ་དང་འཛིན་གྲོགས་དགེ་རྒན་དང་ལས་བྱེད་བཅས་ཁྱོན་མི་གྲངས་200་ལྷག་ཞུགས་ཡོད་པ་རེད། ངག་རྩལ་འགྲན་བསྡུར་ནང་སྔོན་འགྲོའི་འཛིན་གྲྭ་ནས་འཛིན་རིམ་དྲུག་པའི་བར་གྱི་སློབ་མ་ཚོས་བོད་པའི་གཞས་དང་གཏམ་དཔེ་སྙན་ཚིག་སོགས་ངག་རྩལ་བརྗོད་གཞི་རིམ་པས་གཟིགས་འབུལ་གནང་བ་དང་། དེ་ལྟ་བུའི་སྡིངས་ཆ་བརྒྱུད་ནས་སློབ་མ་ཚོར་གདེང་ཚོད་དང་བོད་སྐད་བཤད་རྒྱུར་རེ་བ་དང་དམིགས་ཡུལ་བཅངས་ནས་གོ་སྒྲིག་གནང་བའི་སྐོར། གངས་ལྗོངས་ཆོས་ལྡན་གླིང་གི་སློབ་སྤྱི་ཚེ་རིང་དཔལ་འབྱོར་ལགས་ནས་ངོ་སྤྲོད་གནང་འདུག། དེ་ལྟ་བུའི་ཟུར་སྦྱོང་གི་མཛད་རིམ་ནང་ལོ་ལྟར་སློབ་ཕྲུག་བར་ཡིག་གཟུགས་འགྲན་བསྡུར་དང་འབྲི་རྩལ་འགྲན་བསྡུར། གཞས་སྣ་འགྲན་བསྡུར། འགྲེམས་སྟོན་བཅས་གནང་རྒྱུར་རིམ་པས་སློབ་ཕྲུག་རྣམས་ལ་ཕན་ཐོགས་ཡོང་ངེས་ཡིན་པ་རེད། ཨང་རིམ་སོན་མཁན་སློབ་མ་རྣམས་ལ་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚེ་རིང་དབང་རྒྱལ་ལགས་ནས་ཁ་བཏགས་དང་ཕྱག་འཁྱེར་གནང་ནས་ངག་རྩལ་འགྲན་བསྡུར་མཇུག་བསྒྲིལ་ཡོད་པ་རེད། བཞུགས་སྒར་དུ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་བརྒྱད་པའི་ཐོག་བོད་དང་འབྲེལ་བའི་གློག་བརྙན་རིགས་གསུམ་བསྟན་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བྷེ་ལགས་ནས་གཏོང་གི་རེད། བོད་མི་གློག་བརྙན་བཟོ་སྐྲུན་པ་བསྟན་འཛིན་བསོད་ནམས་དང་ཁོང་གི་བཟའ་ཟླ་རེ་ཏུ་ས་རིན་གཉིས་ཀ་ནས་གོ་སྒྲིག་གནང་སྟེ། བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་གློག་བརྙན་དུས་སྟོན་གནང་སྲོལ་ཡོད་པ་བཞིན། ད་ལོར་རྡ་རམ་ས་ལ་གི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་མ་བརྒྱད་པ་སྤྱི་ཚེས་7ཉི་མ་ནས་འགོ་འཛུགས་ཀྱིས། སྤྱི་ཟླ་11པ་གི་ཚེས་པ་10གི་ཉི་མ་མཇུག་བསྡོམས་གནང་ཡོད་པ་གི་ཐོག་གོ་སྒྲིག་པ་བསྟན་འཛིན་བསོད་ནམས་ཀྱིས་རྒྱལ་སྤྱིའི་རིན་ཐང་ཅན་གྱི་གློག་བརྙན་སྤུས་དག་པོ་མང་བོ་ཟིག་གཟིགས་འབུལ་གྱི་ཆེད། དུས་སྟོན་འདི་གོ་སྒྲིག་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། རང་དབང་ཅན་གྱི་གློག་བརྙན་ད་ཨིན་ཇི་ནང་ཡིན་ན་Independent Films ཟེར་བ། འདིའི་རིགས་ཀྱི་གློག་བརྙན་ད་ག་ཚོད་སྤུས་དག་པོ་འཛམ་གླིང་ནང་སྐད་གྲགས་ཡོད་པ་དེ་ཚོ་ག་ཚོད་མང་པོ་ཅིག་ང་ཚོ་འདིར་སྟོན་ཐུབ་ན་བསམ་བྱས་དམིགས་ཡུལ་འདི་ཡིན། འགོ་བཙུགས་དུས་ནས་དམིགས་ཡུལ་འདི་ཡིན། ད་དུང་ད་ག་རང་མུ་མཐུད་ཅིག་ད་ག་རང་བྱེད་ཀྱི་ཡོད། གློག་བརྙན་དུས་སྟོན་འདིར་འཛམ་གླིང་ཡུལ་གྲུ་གང་ས་ནས་སྙན་གྲགས་ཡོད་པ་གི་དངོས་བྱུང་དང་འཁྲབ་སྟོན་གྱི་གློག་བརྙན་རིགས་མང་པོ་ཟིག་བསྟན་ཡོད་ཁར། དེ་ཚོའི་ནང་ཏཱ་ལའི་བླ་མ་ཚན་རིག་པ་ཟེར་བའི་བོད་མིའི་དབུ་ཁྲིད་གོང་ས་མཆོག་གི་མཛད་འཕྲིན་དང་། དམིགས་བསལ་ཚན་རིག་གི་ཐོག་ཐུགས་སྣང་གནང་གི་ཡོད་པ་གི་སྐོར་དངོས་བྱུང་གློག་བརྙན་ཟིག་གཟིགས་འབུལ་ཞུས་ཡོད་པར། ཡུ་རོབ་ཀྱི་མི་རིགས་བེ་ནེ་ཌིག་ཨུར་བིན་ལགས་ཀྱིས། ཁོ་རང་གིས་ད་རེས་གློག་བརྙན་བལྟས་པ་ཁག་ཚང་མ་ལས་ཡག་ཤོས་ཟིག་ཏུ་མཐོང་བ་འགྲེལ་བརྗོད་གནང་གི་འདུག། ལྟད་མོ་ཡག་ཤོས་གཅིག་ད་ད་ལྟ་ཏཱ་ལའི་བླ་མ་Scientist ལབ་ཡ་ཅིག་ཡོད་མ་རེད། འོ་འདི་བྱུང་སོང་ར། ད་ལྟ་ངས་གཙོ་བོ་དེ་དངོས་གནས་ང་Mind and Life སྐོར་ལ་ཞུ་ཞུ། ད་ལྟ་རྒྱལ་བ་རིན་པོ་ཆེ་སྔོན་མ་ནས་1980s དེ་བ་ནས་དེ་འདྲའི་ཚོང་སྡེ་རེ་འདི་ཚོགས་འདུག། འོ་དེ་ང་སྔོན་མ་ནས་དོ་སྣང་དམིགས་བསལ་མེད་རོ། ཡིན་ནའི་དོ་སྣང་མེད་ནའི་ད་ལྟ་ལྟད་མོ་གཅིག་ན་ག་ལ། ད་ལྟ་འགྲེལ་བཤད་དེ་ཚོ་སྤུས་དག་པོ་རྒྱག་འདུག། ཁོ་རང་ལ་སེམས་དང་སྲོག་གི་ཚོགས་འདུ་གི་ཐོག་དེ་ཙམ་དོ་སྣང་མེད་ན་ཡང་། གློག་བརྙན་ནང་དེ་ཚོ་གི་སྐོར་འགྲེལ་བཤད་སྤུས་དག་པོ་བརྒྱབ་འདུག་པས་མང་བོ་ཟིག་ཤེས་སོང་བ་དང་། གློག་བརྙན་གྱི་སྒྲོམ་གཞི་ཧ་ཅང་ཡག་པོ་ཟིག་བཟོས་འདུག་པར་བརྟེན། ཁོ་རང་དགའ་ཚོར་ཆེན་པོ་བྱུང་བ་འགྲེལ་བརྗོད་གནང་གི་འདུག་ཅིང་། གློག་བརྙན་དུས་སྟོན་འདིར་བོད་མི་རང་གིས་བཟོས་པའི་གློག་བརྙན་པདྨ་ཟེར་བ་ཟིག་དང་། སྒྲོན་མེ་འབར་བ་ཟེར་བ་གཉིས་ཀྱང་བསྟན་ཡོད་པས། པདྨ་ཟེར་བ་གི་གློག་བརྙན་འཁྲབ་སྟོན་པ་བུ་མོ་བསྟན་འཛིན་བསྟན་འཛོམས་ཀྱིས། བོད་ནས་ཡོང་བ་གི་བུ་མོ་པདྨ་ཟེར་བ་ཟིག་འཁྲབ་པར། མོ་རང་ལ་སྒྲུང་ནང་གི་མི་སྣ་དངོས་ཀྱི་ཚོར་བ་བྱུང་བ་འགྲེལ་བརྗོད་གནང་གི་འདུག། གློག་བརྙན་ནང་འཁྲབ་དུས་ང་རང་ད་དངོས་གནས་བོད་ནས་སླེབས་རྒྱུ་འགྲོ་ད་ང་རང་ཚོར་བ་འགྲོ་ལས་བྱེད་དུས་དངོས་གནས་ཀྱི་ང་ད་བོད་ནས་སླེབས་རྒྱུ་དེ་ཚོ་ག་ཅིག་ད་ཚོར་བ་ལབ་རེད། དེ་ཚོ་ཏིས་ད་ག་ལ་ང་ཚོར་རྒྱུ་རེད། ད་སེམས་ནང་འདྲ་ཤར། ཡང་སྒྲོན་མེ་འབར་བ་ཟེར་བ་གི་པཎ་ཆེན་ཆུང་སྲིད་རིན་པོ་ཆེ་གི་སྐོར་གྱི་གློག་བརྙན་ཟིག་བོད་མི་གཞོན་སྐྱེས་བསྟན་འཛིན་སྐལ་ལྡན་གྱིས་བཟོ་སྐྲུན་བྱས་ཡོད་པ་བསྟན་ཡོད་ཅིང་། ཁོང་གིས་གློག་བརྙན་འདི་ཁྱབ་སྤེལ་བརྒྱུད་བོད་མི་ཚོ་གི་ལས་འགུལ་སྤེལ་བ་ཁག་ལ། རྒྱ་ནག་གཞུང་གིས་ཤུགས་རྐྱེན་ཇི་ཙམ་སྤྲོད་ཐབས་བྱེད་བཞིན་པ་སོགས། མི་གང་མང་གིས་ཤེས་རྟོགས་ཡོང་རེ་ཡོད་པ་འགྲེལ་བརྗོད་གནང་གི་འདུག། ལུང་པ་འདྲ་མིན་ལ་ད་དེ་འདྲའི་Film Festival དེ་འདྲ་ཡོད་རེད། དེ་འདྲ་ལ་འགྲོ་ནས་ཨ་ནི་ང་ཚོ་གི་ལས་འགུལ་དང་དེ་འདྲ་ག་འདྲས་སྤེལ་གྱི་ཡོད་མེད། རྒྱ་མི་གི་ཤུགས་རྐྱེན་ག་འདྲས་ཐེབས་ཀྱི་ཡོད་མེད། དེ་འདྲ་མི་མང་པོ་ཅིག་ཧ་མ་གོ་མཁན་མང་པོ་ཅིག་ལ་སྟོན་ཐུབ་ན། ད་ང་ཚོ་གི་སྒྲུང་འདི་ཅིག་བཤད་ཐུབ་ན། ད་རེ་བ་འདི་ཡིན་ལ། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་འདིར། ཁྱོན་བསྡོམས་པའི་རྒྱལ་སྤྱིའི་གློག་བརྙན་གྲགས་ཅན་25ལྷག་གཟིགས་འབུལ་གནང་ཡོད་པ་རེད། བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་འཚོགས་བཞིན་པ་གི་རྒྱལ་སྤྱིའི་གློག་བརྙན་དུས་སྟོན་འདི་གི་སྟེང་ང་། བཙན་བྱོལ་བོད་མི་དེ་ཙམ་མང་པོ་ཟིག་བཅར་མེད་ན་ཡང་། རྒྱ་གར་བ་དང་ཕྱི་རྒྱལ་མི་རིགས་ལ་སོགས་པ་ཧ་ཅང་མང་བོ་ཟིག་དོ་སྣང་ཆེན་པོ་གི་ཐོག་ནས་འཚང་ཁ་ཤིག་ཤིག་གི་ངང་ནས་བཅར་ཡོད་པ་རེད། བཞུགས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། ལྡེ་ར་ལྡུན་ར་ཇི་པུར་རང་བྱུང་ཐོན་རྫས་ཚོང་འདུས་ཐོག་བོད་མི་གཉིས་ལ་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་གཟེངས་བསྟོད་ཐོབ་འདུག། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བཟང་ལགས་ནས་བཏང་བར་གཟིགས་རོགས་གནང་། ཟླ་འདི་ཡི་ཚེས་2ཉིན་ལྡེ་ར་ལྡུན་ར་ཇི་པུར་རང་བྱུང་ཐོན་རྫས་ཚོང་འདུས་ཐོག་བོད་རིགས་དུད་འགྲོ་བྱམས་སྐྱོང་ཚོགས་པའི་ཚོགས་མི་སྐལ་ལྡན་ལགས་དང་ཏཱ་ར་དགེ་རྩ་ཚོགས་པའི་འགན་འཛིན་ཚེ་རིང་བློ་ལྡན་ལགས་རྣམ་གཉིས་ལ་རང་བྱུང་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་བྱ་དགའ་གཟེངས་རྟགས་ཐོབ་ཡོད་པ་རེད། རྒྱ་གར་ལུང་པའི་ནང་ལ་བསྡད་ཡོད་དུས་ཙམ་པ་ལ་ང་ཚོ་འདི་གས་དེ་རྒྱ་གར་ལ་ཅིག་ལྗིད་ཁོག་ཙམ། རྒྱ་གར་ལ་དཀའ་ངལ་ཙམ་བྱས་བྱས་ནས་མ་བསྡད་པ་བྱས། ཕྱོགས་གང་ས་ནས་དེའི་གི་ཡོད་པའི་གི་མི་སེར་དེ་ཚོ་གི་ལས་ཀ་ཡག་པོ་ཡང་བྱེད་ཀྱི་འདུག་བསམ་པའི་གི་ཁོང་ཚོའི་གི་མཐོང་དང་མིག་དཔེ་ཡོང་ཡ་ལ་ཕན་གྱི་རེད་བསམ་པའི་གི་དགའ་པོ་བྱུང་སོང་ལ་དཔེ། རྩ་བའི་ར་ཇི་པུར་ཁོར་ཡུག་སྲུང་སྐྱོབ་ཚོགས་པ་འདི་བཙུགས་ནས་ལོ་6ཙམ་འགྲོ་གི་ཡོད་ཅིང་། ཚོགས་པ་འདི་ཡི་ངོས་ནས་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་དམིགས་ནས་ལོ་ལྟར་ཉིན་གསུམ་གྱི་རིང་རང་བྱུང་ཐོན་རྫས་ཁོ་ན་ལས་གྲུབ་པའི་ཚོང་འདུས་རེ་ཚོགས་སྲོལ་ཡོད་པ་དང་། ཚོང་འདུས་ཐོག་རྒྱ་གར་ཡུལ་མི་གཙོ་བོར་གྱུར་པའི་ཉེ་འཁོར་གྱི་བོད་པ་ཚང་མས་ཆ་ཤས་ལེན་ཆོག་གི་ཡོད་པ་མ་ཟད། ཁོར་ཡུག་དང་འབྲེལ་བའི་ཐོག་བྱས་རྗེས་འཇོག་མཁན་རིགས་ལ་བྱ་དགའ་རེ་སྤྲད་སྲོལ་ཡོད་པ་བཞིན། ཐེངས་འདིར་བོད་རིགས་གཉིས་དང་རྒྱ་གར་བ་གཅིག་བཅས་ཁྱོན་མི་གྲངས་གསུམ་ཙམ་ཞིག་ལ་བྱ་དགའ་སྤྲད་ཡོད་འདུག། ཁོར་ཡུག་གི་སྲུང་སྐྱོབ་ཆེད་དུ་ལོ་རྟག་པར་རེ་བཞིན་ཉི་མ་གསུམ་གསུམ་དུ་ནེ་ཅར་གྱི་ཨ་ཝེར་ནེ་སི་ཆེད་དུ་པྲོ་གྲམ་ཅིག་ཚུགས་གནང་གི་ཡོད་རེད། འདི་ནང་ལ་ཀལ་ཅར་པྲོ་གྲམ་བྱས་ནས་སི་ཊོལ་འདི་འདྲ་མང་པོ་ཡོད་རེད། སི་ཊོལ་འདི་ཚོ་མང་ཆེ་ཁོར་ཡུག་གི་ལ་ད་མ་གནོད་ཡག་གི་སི་ཊོལ་རྐྱང་རེད། ཨ་ནི་རཱཇ་པུར་ལ་ང་ཚོ་གི་བོད་པ་སྤྱི་ཚོགས་ཤུགས་ཆེན་པོ་ཡོད་རེད། འདི་ཆེད་དུ་ཨ་ནི་ང་ཚོ་བོད་པ་གི་འདི་ནང་ལ་ཨིན་ཝོལ་མེན་ཊི་ཡོད་རེད་ལ། Respecting nature, how to live with nature is their way of life, and we are learning with them, and we are so grateful and we are blessed to have them in Rajpur. བོད་པ་སྤྱི་དང་སྒོས་སུ་ཉེ་འཁོར་གྱི་བོད་པ་ཚོ་ནི་ལས་ལ་བརྩོན་ཞིང་སྦྱིན་པའི་ཤུགས་ཆེ་བ་ཞིག་ང་ཚོས་མིག་དཔེ་ལྟ་འོས་པ་ཞིག་ལ་མཐོང་གི་ཡོད་ཅེས་སོགས་བསྔགས་བརྗོད་ཀྱང་གནང་སོང་། ཐེངས་འདི་ཡི་མཛད་སྒོའི་སྐུ་མགྲོན་གཙོ་བོ་ལྡེ་ར་ལྡུན་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཤྲི་ཏིག་མི་དར་སིང་ག་ཝཏ་མཆོག་ནས་ཁོར་ཡུག་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་གནང་དོན། हम प्रकृति से अलग नहीं हो सकते हैं। ये कहें कि प्रकृति हमारी जननी है, प्रकृति हमारी माँ है, तो मैं समझता हूँ कि यही कहना और यही सोचना उचित रहेगा। अगर हम अपने भविष्य को सुरक्षित रखना चाहते हैं तो कम्युनिटी इस काम को कर रही है, बहुत बधाई की पात्र है। यहाँ पर तमाम संस्थाएं और जो एनजीओज हैं, उनके यहाँ पर स्टॉल लगे, भारी संख्या में स्टॉल लगे हैं, मैं देख रहा हूँ। དེ་ཡང་ཁོང་གིས་ང་ཚོ་ཡང་ཁོར་ཡུག་གི་ཆ་ཤས་ཤིག་ཆགས་ཀྱི་ཡོད་པས། ཁོར་ཡུག་སྲུང་སྐྱོབ་དགོས་པ་ཧ་ཅང་གི་གལ་གནད་ཆེན་པོ་ཡིན་པ་དང་། ལྷག་པར་དུ་ལྡེ་ར་ལྡུན་ཁུལ་གྱི་ཁོར་ཡུག་འདི་ང་ཚོ་དང་ཐད་ཀར་འབྲེལ་བ་ཡོད་པའི་ས་གནས་འདི་བདག་པོ་རྒྱག་དགོས་པ་ང་ཚོའི་ལས་འགན་ཞིག་ཆགས་ཀྱི་ཡོད་སྐོར་སོགས་གསུངས་གནང་སོང་། ཚོགས་པ་འདི་ཡི་ངོས་ནས་ལོ་6་གི་རིང་ཁོར་ཡུག་ལ་དམིགས་ནས་གོ་རྟོགས་ལས་འགུལ་དང་། ཁོར་ཡུག་དང་བདག་མེད་སེམས་ཅན་རིགས་ལ་ལྟ་རྟོག་བྱེད་མཁན་ཚོར་ཆེ་མཐོང་གི་ཚུལ་དུ་བྱ་དགའ་གཟིགས་བཟོས་སྤྲད་པ། དེ་བཞིན་ཁོར་ཡུག་ལ་གནོད་པའི་ཐོན་རྫས་རིགས་བཀག་འགོག་སོགས་ལས་འགུལ་རབ་དང་རིམ་པ་སྤེལ་གྱི་ཡོད་པ་དང་། ལོ་6་གི་ནང་བོད་རིགས་གཉིས་ལ་བྱ་དགའ་ཐོབ་མྱོང་ཡོད་ཅིང་། ད་ལན་འདིར་བོད་རིགས་བྱ་དགའ་ལེན་མཁན་ཐེངས་མ་གསུམ་པ་དེ་ཆགས་ཀྱི་ཡོད་ལེ་རེད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཉེ་ཆར་རྒྱ་གར་གྱི་གསར་ཤོག་ཅིག་གི་ནང་རྒྱ་གར་ནང་ཡོད་པའི་རྒྱ་ནག་གི་གཞུང་ཚབ་པས་བོད་ཀྱི་སྐོར་རྩོམ་བྲིས་སྤེལ་བ་དེར། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་ནས་ལན་འདེབས་ཀྱི་རྩོམ་ཡིག་སྤེལ་འདུག་ཚེ་དབང་རྒྱལ་པོ་ལགས་ཀྱི་རྩོམ་ཡིག་དེའི་ནང་རྒྱ་ནག་གི་གཞུང་ཚབ་པ་སུང་ཝེ་ཏུང་གིས་རྒྱ་གར་གྱི་ཧིན་རྡུ་སི་ཐན་ཊའིམ་ཞེས་པའི་གསར་ཤོག་ནང་བྲིས་པ་དེ་དག་བདེན་པ་མིན་པ་དང་འཁྱོག་བཤད་ཡིན་པའི་སྐོར་གསུངས་འདུག་གཞུང་ཚབ་པ་དེས་ཟིན་བྲིས་བྱས་པའི་ནང་རྒྱ་ནག་གིས་བོད་དབང་བསྒྱུར་བྱས་ནས་ལོ་60འི་རིང་ཡར་རྒྱས་འཛུགས་སྐྲུན་དང་ཆོས་དད་རང་དབང་ཡོད་པའི་སྐོར་བྲིས་པ་དེ་དག་ལས་ལྡོག་སྟེ་བོད་དེ་བཙན་འོག་དང་དྲག་གནོན་བྱེད་ཡུལ་ཆགས་ཡོད་པའི་སྐོར་བཀོད་འདུག་ད་རུང་ཚེ་དབང་རྒྱལ་པོ་ལགས་ཀྱི་རྩོམ་བྲིས་དེའི་ནང་རྒྱ་ནག་གི་གཞུང་ཚབ་པ་དེས་རྫུན་བཤད་བྱས་པ་ལས་བོད་ནང་ནང་ཆོས་དེ་རྒྱ་གར་ནས་དར་ཁྱབ་བྱུང་བ་ལས་རྒྱ་ནག་ནས་བྱུང་མེད་པ་ཐེར་འདོན་གནང་འདུག་དེ་བཞིན་རྩོམ་བྲིས་དེའི་ནང་། ཕྱི་ལོའི་དུས་རབས་13ནང་སོག་པོ་ཡོན་རྒྱལ་རྒྱུད་ཀྱིས་རྒྱ་ནག་དབང་བསྒྱུར་བྱས་པ་ལས་རྒྱ་ནག་གིས་བོད་ལ་དབང་བསྒྱུར་བྱས་མེད་པའི་སྐོར་དང་། ད་རུང་རྒྱལ་རབས་ལོ་རྒྱུས་ཀྱི་ས་ཁྲ་ཁག་ཅིག་གི་ནང་སོག་པོ་ཡོན་དང་མིང་རྒྱལ་རྒྱུད་སྐབས་བོད་དེ་རྒྱལ་ཁབ་གཞན་པ་ཞིག་ཡིན་པ་གསལ་སྟོན་བྱས་ཡོད་པའི་སྐོར་བཀོད་འདུག་ཡང་ཆིན་རྒྱལ་རྒྱུད་དེ་མན་ཇུ་རྒྱལ་རྒྱུད་ཞིག་ཡིན་པའི་སྐོར་དང་། ཕྱི་ལོ་1792ལོར་མན་ཇུ་རྒྱལ་པོས་རྒྱ་ནག་དབང་འཛིན་བྱེད་སྐབས་བོད་ནང་གོར་ཁའི་དམག་མི་ཕྱིར་འཕུད་གཏོང་རྒྱུར་རོགས་རམ་བྱས་པར་གོང་ས་སྐུ་ཕྲེང་11པ་གཅིག་པོ་གསེར་བུམ་དཀྲུགས་ནས་འདེམས་སྒྲུག་གནང་བ་ལས། དེ་མིན་རྒྱལ་མཆོག་ན་རིམ་ངོས་འཛིན་ཐོག་རྒྱ་ནག་གི་ཐེ་བྱུས་རྩ་བ་ནས་བྱུང་མེད་པའི་སྐོར་བཀོད་འདུག་ཡང་བོད་ནང་ཡར་རྒྱས་འཛུགས་སྐྲུན་ཡོད་རིམ་ནི་བོད་མིར་ཕན་ཐོགས་བྱུང་མེད་པ་དང་། དེ་ལས་ལྡོག་སྟེ་རྒྱ་མིས་བོད་ནང་གཞིས་སྤོས་དང་བོད་ནང་གཏེར་ཁ་གང་བྱུང་སྔོག་འདོན་དང་ཆུ་རགས་བརྒྱབ་པ་སོགས་ཀྱི་རྐྱེན་གྱིས་བོད་ཀྱི་ཁོར་ཡུག་ལ་གནོད་ཚབས་ཤུགས་ཆེ་བཏང་ཡོད་པ་སོགས་བཀོད་འདུག་ཧོང་ཀོང་སྤྱི་ཁྱབ་པ་ཁེ་རི་ལམ་གྱིས་གྲོང་ཁྱེར་ནང་དྲག་ཟིང་གི་གནས་ཚུལ་བྱུང་བའི་རྗེས་གཞུང་ཕྱོགས་ནས་མི་མང་གི་དགོས་འདུན་ཁག་ལ་ཁས་ལེན་བྱེད་པའི་རེ་བ་བྱེད་པ་ནི་རྨི་ལམ་ལྟར་ཡིན་པའི་སྐོར་བརྗོད་འདུག་ཁ་ཉིན་ཧོང་ཀོང་ནང་ཉུང་མཐའ་མི་གཅིག་ལ་མེ་མདའ་དང་གཞན་ཞིག་མེ་སྲེག་རྨས་སྐྱོན་ཕོག་པའི་དོན་རྐྱེན་བྱུང་རྗེས། ཧོང་ཀོང་སྤྱི་ཁྱབ་པ་ཁེ་རི་ལམ་ནས་གསར་འགོད་ལྷན་ཚོགས་ཤིག་གི་ཐོག་མི་མང་གི་ངོ་རྒོལ་གྱི་ལས་འགུལ་དེར་སྐྱོན་བརྗོད་དང་ངོ་རྒོལ་བྱེད་མཁན་ཚོས་གཞུང་ཕྱོགས་ནས་ཁོ་ཚོའི་དགོས་འདུན་ཁག་ཁས་ལེན་བྱེད་པའི་རེ་བ་མེད་པའི་སྐོར་བརྗོད་འདུག་ཁ་ཉིན་མི་མང་གི་ངོ་རྒོལ་གྱི་ལས་འགུལ་དེར་གྲོང་ཁྱེར་གྱི་གཞུང་ལམ་ཆེ་བ་ཁག་ཅིག་ཏུ་འགྲུལ་བཞུད་བྱེད་མི་ཐུབ་པ་བཟོས་པ་དང་། ས་འོག་མེ་འཁོར་འགྲུལ་བཞུད་ཀྱང་མཚམས་འཇོག་བྱས་པ་མ་ཟད། ངོ་རྒོལ་བྱེད་མཁན་ཚོས་མེ་འཁོར་འཁོར་སྒམ་ཞིག་མེར་སྲེག་དང་འབབ་ཚིགས་ཁག་ཅིག་གཏོར་སྐྱོན་བཏང་ཡོད་འདུག་གོང་བརྗོད་ཀྱི་དོན་རྐྱེན་དེ་དག་བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ཉིན་ཧོང་ཀོང་ཚན་རྩལ་སློབ་ཆེན་གྱི་སློབ་མ་ཨ་ལེག་སི་ཀྲིག་རླངས་འཁོར་འཇོག་ཡུལ་ཁང་ཆེན་ཞིག་གི་སྟེང་ནས་མེར་བསྲེགས་པའི་རྐྱེན་གྱིས་འདས་གྲོངས་དུ་གྱུར་བའི་གནས་ཚུལ་བྱུང་བ་ལས་གཞན། ཡང་རེས་གཟའ་ཉི་མའི་ཉིན་མི་མང་གི་ངོ་རྒོལ་གྱི་ལས་འགུལ་དེར་ས་གནས་འདྲ་མིན་ནས་མི་གྲངས་བཅུ་གྲངས་ཤིག་ལ་སྐོར་སྲུང་བས་འཛིན་བཟུང་བྱས་པའི་གནས་ཚུལ་བྱུང་འདུག་རྒྱ་ནག་དབུས་གཞུང་གི་ཧོང་ཀོང་ལས་དོན་ཁང་གིས་རེས་གཟའ་སྤེན་པའི་ཉིན་སྤྱི་བསྒྲགས་ཤིག་སྤེལ་བ་དེའི་ནང་ཧོང་ཀོང་ནང་དྲག་པོའི་ངོ་རྒོལ་གྱི་ལས་འགུལ་བྱུང་བའི་རྒྱུ་རྐྱེན་དེ་མངའ་ཁུལ་དུ་བདེ་འཇགས་ཀྱི་ཁྲིམས་གཞི་དེ་སྲ་བརྟན་ཞིག་མེད་པའི་རྐྱེན་ཡིན་ཚུལ་དང་ཁྲིམས་གཞི་ཇེ་དམ་དུ་གཏོང་རྒྱུའི་བརྡ་བསྟན་འདུག་དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་དེང་སྐབས་བལ་ཡུལ་ནང་དུ་བོད་རིགས་གཞོན་སྐྱེས་ཚོའི་ཁྲོད་ཚིག་ཇའམ་ཁོ་ཧྥེ་བཟོ་ཚོང་གི་ཆེད་ལས་ཐད་དོ་སྣང་བྱེད་མཁན་མང་དུ་འགྲོ་གི་ཡོད་ལ། འདིའི་སྐོར་གྱི་གནས་ཚུལ་འདི་གའི་གསར་འགོད་པ་ཚེ་བརྟན་ལགས་ནས་བཏང་བར་གཟིགས་རོགས་གནང་། པ་སངས་སྒྲོལ་མས་རྒྱ་གར་ནས་སློབ་གྲྭ་དང་མཐོ་སློབ་ཐོན་པའི་རྗེས་ལ་བལ་ཡུལ་གྱི་ཀལ་ཏི་ཀོ་ཧྥེ་བཟོ་སྟངས་སྦྱོང་བརྡར་ཁང་ནས་བེ་རི་སི་ཊ་ཞེས་ཀོ་ཧྥེ་ཚིག་ཇ་འདྲ་མིན་བཟོ་སྟངས་ཀྱི་སྦྱོང་བརྡར་གནང་འདུག་ ཆེད་ལས་སྦྱོང་བརྡར་འདི་གནང་བའི་ཐོག་ནས་སོ་སོའི་འཚོ་བ་དང་མི་ཚེའི་མདུན་ལམ་ལ་ཕན་ཐོགས་བྱུང་བའི་རེ་བ་གནང་གི་འདུག། སོ་སོ་སློབ་སྦྱོང་ག་ཅིག་ཐོག་ལ་ལས་ཀ་མ་རག་ད་ཡིན་ནའི་སོ་སོ་ཝོ་ཀེ་ཤ་ནལ་གྱི་བརྒྱུད་ནས་སོ་སོ་ལ་ལས་ཀ་ཞིག་ཡོད་རེད་ད། ག་ཅིག་ན་ཌིག་རི་ཅིག་ཡོད་རེད། ཨ་ནི་ཉམས་མྱོང་ཅིག་ཡོད་རེད། འོ་དེ་བྱས་ནས་ལས་ཀ་ལས་སླ་ད་ཕྱི་རྒྱལ་ལ་འགྲོ་ཡ་ན་ནི་ཇུ་མ་སོ་སོ་སའིཌ་ཇོབ་བྱས་ད་ནི་ཚོ་ལ་ལས་སླ་འགྲོ་ཞིག་ངས་མཐོང་གི་འདུག། རྒྱལ་སྤྱིའི་ནང་ཀོ་ཧྥི་འཐུང་ཡག་དར་ཁྱབ་ཆེན་པོ་ཡོད་པ་ནང་བཞིན། ད་ཆ་བལ་ཡུལ་ནང་ལ་ཡང་ཀོ་ཧྥི་ཚོང་ཁང་མང་དུ་འགྲོ་བཞིན་པ་དང་མཉམ་དུ་ཀོ་ཧྥི་བཟོ་སྟངས་ཀྱི་སྦྱོང་བརྡར་ཁང་ཡང་མང་དུ་འགྲོ་བཞིན་པ་རེད། མཆོད་རྟེན་བྱ་རུང་ཁ་ཤོར་གྱི་ཉེ་འདབས་སུ་ཆགས་པའི་ཀལ་ཏི་ཀོ་ཧྥི་སྦྱོང་བརྡར་ཁང་འདི་ནི་བོད་སྐད་ཐོག་ནས་ཀོ་ཧྥི་བཟོ་སྟངས་ཀྱི་སྦྱོང་བརྡར་སྤྲད་མཁན་བལ་ཡུལ་ནང་དང་པོ་དེ་ཆགས་ཀྱི་ཡོད་པ་འདི་ཡིས་ནེ་པ་ལིའི་སྐད་ཡག་པོ་མ་ཤེས་མཁན་བོད་པ་ཚོ་ལ་ཕན་ཐོགས་འབྱུང་བཞིན་ཡོད་པ། སྦྱོང་བརྡར་ཁང་འདིའི་སྦྱིན་བདག་དང་དགེ་རྒན་བློ་བཟང་དགེ་ལེགས་ལགས་ཀྱིས་གསུང་གི་འདུག། ཨ་ནི་དེ་བསླབ་ཡ་ཏིས་ལས་སླ་བོ་འགྲོ་འདུག། ཨ་ནི་ཁོང་ཚོ་སློབ་ཕྲུག་དེ་ཚོ་ད་རྒན་ལགས་དེ་ག་རེ་ག་རེ་རེད་ལབ་ནས་སྐད་ཆ་ཡང་ཁོང་ཚོ་ནེ་པ་ལི་རྒན་ལགས་འདྲ་བོ་ཡིན་པ་འདྲ་ན་ཡང་དེ་སྐད་ཆ་དྲིས་ཐུབ་མ་རེད་ཁོང་ཚོ། ཨ་ནི་དེ་སོང་ཙང་དེ་ཁྱད་པར་དེ་ཡོད་མང་པོ་འགྲོ་གི་འདུག། སྦྱོང་བརྡར་ཁང་འདི་ཡིས་ཀོ་ཧྥི་འདྲ་མིན་སྣ་ཚོགས་བཟོ་སྟངས་ཀྱི་སྦྱོང་བརྡར་དང་། ཤམ་བྷ་ལ་ཟ་ཁང་གི་ནང་ལ་ཉམས་གསོ་གི་གོ་སྐབས་ཡང་སྤྲད་ནས། པ་སངས་སྒྲོལ་མ་དང་ཐུབ་བསྟན་ཚུལ་ཁྲིམས་ལ་སོགས་པ་བོད་པའི་གཞོན་སྐྱེས་ཕོ་མོ་མང་པོ་ལ་ཕན་ཐོགས་འབྱུང་བཞིན་ཡོད་པ་རེད་འདུག། ཨ་ནི་རྒན་ལགས་ཁོ་རང་གིས་དངོས་གནས་བྲིས་ལས་མང་ང་ཚོ་པེག་ཊི་ཀལ་དང་ཐེ་ཨོ་རི་གི་དཔེ་ཡག་པོ་བསླབས། དེ་ནི་བོད་པ་ནང་ཚོ་སུ་ཡོད་མང་པོ་ཅིག་ཡོད་ན་ནེ་པ་ལི་སྐད་མ་ཤེས་ན་ཨིན་ཇི་སྐད་མ་ཤེས་ན་བོད་པ་ཁོ་རང་ད་དེ་འདྲ་ཡོད་ན་སྦྱང་ངེས་ཐུབ་ན་གལ་ཏེ་ག་ཅིག་དེ་ལ་དཔེ་ཡག་པོ་འདུག། ཀོ་ཧྥི་བཟོ་སྟངས་ཀྱི་སྦྱོང་བརྡར་ཡོད་ན་ཕྱིའི་རྒྱལ་ཁབ་འདྲ་མིན་གྱི་ནང་ལ་ལས་ཀའི་གོ་སྐབས་ཡག་པོ་ཡོད་ཙང་བོད་པའི་གཞོན་སྐྱེས་མང་པོས་ལས་རིགས་འདིའི་ཐོག་ལ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་འདུག། ད་དེ་ལ་བོད་པ་དེ་ཚོ་དཔེ་ཡག་པོ་རེད། དེང་སང་བོད་པ་དེ་ཚོ་ཡུ་རོབ་དེ་ཨ་མེ་རི་ཀ་དེ་རྟག་པར་དེ་མང་པོ་འགྲོ་ཡི་ད། ཨ་ནི་དེ་བྱས་ཨ་ནི་ད་བོད་པ་དེ་ཚོ་ཨེཊ་ལིསཊ་ལས་ཀ་གང་དགོས་ཅི་མ་ཤེས་ན་ཨ་ནི་བ་རི་སི་ཊ་ད་ང་ཤེས་དགོས་ད། བ་རི་སི་ཊ་དེ་ཡང་ཕྱི་རྒྱལ་ག་པར་འགྲོ་ན་ད་སི་ཀོབ་དཔེ་ཡག་པོ་ཡོད་ར། ལས་ཀ་དེ་བྱེད་ད་བྱེད་དུས་ལས་སླ་བོ་བྱས་རག་ཡ་ད་ལས་ཀ་དཔེ་ཡག་པོ་རག་ཡ་རེད། སོ་སོ་ལ་སྦྱོང་བརྡར་ཡག་པོ་ཡོད་ན་ཕྱི་རྒྱལ་ལ་མ་ཕྱིན་པ་ཡིན་ན་ཡང་མ་རྩ་ཐབས་འཚོལ་ཐུབ་ན་རྒྱ་གར་དང་བལ་ཡུལ་ནང་ལ་སོ་སོ་རང་གི་ཀོ་ཧྥི་ཟ་ཁང་བཙུགས་ཐུབ་པའི་གོ་སྐབས་ཡང་ཡོད་པ་རེད་འདུག། མི་ཤིན་དེ་ཚོ་འཕྲོ་བརླག་འགྲོ་ནས་མི་སྐད་བཏང་ནས་སོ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 ་བྱས་ད། ཀོ་ཧྥི་གི་ཀབ་ནི་གང་གི་ཡག་ག་རེད། མོག་དེ་ཚོ་གང་གི་གང་གི་ཉོས་ན་ཡག་ག་ཡོད་རེད། སོ་སོ་གལ་སྲིད་ད་ཚོང་ཁང་ཆུང་ཆུང་ཅིག་ཇ་ཁང་འདྲ་ཅིག་ཨིན་འདྲ་འདྲ་ཅིག་ལ་ཀོ་ཧྥི་ཅིག་བཟོས་ཡིན་ན་བས་ནི་སོ་སོ་ལ་ཉམས་མྱོང་ཡོད་རེད། སོ་སོ་ཤེས་དགོས་རེད། ནི་སྟབས་བདེ་བོ་དང་གྲ་འགྲིག་པོ་ཆགས་རེད་བསམ། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། རྣམ་པ་ཚོ། ད་དེ་རིང་གི་ང་ཚོ་ལས་རིམ་ཆ་ཚང་ཞུས་ཚར་བ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།